Patan Market ལ་ཁྲིད་པ་ནི་བོད་པའི་ཚོང་ཁང་Patan Market དེ་གཙུག་ལག་ཁང་གི་མདུན། དེ་རིང་འདི་བ་གཙུག་ལག་ཁང་སྟོང་པ་རེད་ཤག་དེ་རིང་གཟའ་ཉི་མ་གཟའ་སྤེན་པ་རེད་འོ། དེ་རིང་གཟའ་སྤེན་པ་རེད། ད་མི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་བཞུགས་མེད་ན་མི་ཞེ་དྲག་ཡོད་མ་རེད། ཨ་ནི་རེད་འདུག་སྟོང་སིང་སིང་རེད་ཤག་གནམ་གཤིས་ད་དཔེ་ཡག་པོ། མི་མི་འདུག་ན། ཚ་བོ་ད་འདི། འདི་ལ་ཨ་ལས་འདི་entry first འདི་ཨ་ཅག་རེད་ཤག་ད་ཁོ་ཆེ་ད་བི་ཌིའོ་ག་ཚོད་བཟོས། ད་བི་ཌིའོ་དེ་ག་ཚོད་བཟོས་ལ་ཆེ། ཡག་པོ་འདུག་ཚོང་ཁང་དཔེ་ཡག་པོ་ཆེ་ཤག་འདི་ཚོང་ཁང་དཔེ་ཡག་པོ་འདུག་གནས་ཀ་འཛོམས་པོ་ཞེ་དྲག་འདུག་འདི་ལ་སྤོས་དང་ནི་རས་ཆ་ཁག་དེ་འདྲ་འདུག་ནི་ཚོང་ཁང་ནམ་བར་10པ་རེད་ཤག་ར། འདི་ལ་ཇ་དམ་དང་དཀར་ཡོལ་དེ་འདྲ་འདུག་ནི་འདི་ལ་ཨ་ཅག་འདི་ལ་ཡང་ཅ་ལག་དེ་འདྲ་འདུག་ཤག་འདི་ལ་རྒྱན་ཆ་རེད་ཤག་རྒྱན་ཆ་སྙིང་རྗེ་མོ་འདུག་ཚོང་ཁང་དེ་སྟེང་ལ་འདུག་ག་ཅ་ལག་མང་པོ་བཙོང་གི་འདུག་ཨ་ནཱ་རོ་ཇི་ལ་དེ་ཚོང་ཁང་ཆུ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 ང་། ཟ་ཁང་སྙིང་རྗེ་མོ་གཉིས་འདུག་འདི་ནང་། नहीं, मतलब एक्सपीरियंस है लाइफ टाइम वाला एक चीज़। སྒོ་ནས་entry འཛུལ་བ་དང་ཟ་ཁང་གཉིས་འདུག་མི་ཡང་ནང་ལོགས་ལ་འདུག་ཡང་བསྐྱར་ཚོང་ཁང་འདུག་སྟེ། ཚོང་ཁང་གསར་པ་བཙུགས་ད་ཨ་ལེ། ད་ཚོང་ཁང་གསར་པ་བཙུགས་ཡ་ཧ་གོ་མ་སོང་ད། ཝེ། ཚོང་ཁང་གསར་པ་བཙུགས་ད། ཚོང་ཁང་གསར་པ་ཁ་བརྡ་བྱེད་སྲིད་མི་འདུག་ཧ་གོ་མ་སོང་ད། དེ་ལས་ཀ་ཡོད་ད། དེ་ལས་ཀ་ཡོད་རེད་ཤག་དེ་ལས་འདི་ཨང་། དེ་ལས་readymade ཕྱུ་པ་དང་། Undergarment དེ་ལ་T-shirt། དེ་བ་T-shirt design གི་སྙིང་རྗེ་མོ་དེ་འདུག་དེ་ལ་དེ་འདྲ་T-shirt དེ་འདྲ་འདྲ་པོ་རེད་ཤག་དེ་བས་ཀྱི་design ཡོད་རྒྱུ་T-shirt དེ་འདྲ་དང་bag དང་པང་གདན་དེ་འདྲ་འདུག་ཕྱུ་པ། ཡ་ཡ། འོག་ལ་ར། འོག་ལ་ཡག་པོ་འདུག་ས་ཆ་space ཡག་པོ་འདུག་སྤྱིར་བཏང་ཚོང་ཁང་ཆུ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 ང་རེད་འདུག་ད་ར། ཡིན་ནའི་ཅ་ལག་གནས་ཀ་འཛོམས་པོ་འདུག་ད། དེ་ནི་པང་གདན་གསར་པ་དང་ནི། ཐོག་ས་སྒང་ལ་འགྲོ་བསྡད་ཡོད། ཐོག་ས་སྒང་ལ། ཨ་ནི་དངོས་གནས་ཁོ་རང་འདི་བོད་གཞུང་ད་ལྟ་ཚོང་པ་བོད་པ་མང་པོ་ཞིག་ལ་ཚོང་ཁང་entertain དཔེ་ཡག་པོ་རེད་ཤག་ད་ལྟ་ཁ་ཤས་ཅིག་སྒོ་ཕྱེ་ཐུབ་མི་འདུག་ཚོང་ཁང་འདི་ནང་མ་གཞི་མང་པོ་བསྟན་ད་ཚར་ཡིན་རེད། ཡིན་ནའི་འདི་བོད་པ་ཅིག་འདི་ཚོང་ཁང་འདྲ། ཁྲོམ་སེ། अनि जग्गा जमिन घरहरू जे भए पनि पहिलाको भयो भने त कति सस्तो पर्दो रहेछ कि त्योहरू मालको। Tenzing bag. Tenzing bag འདུག་གནམ་ལ་པར་རྒྱག་ཡིན་ད། ང་ཚོ་ཨ་མ་ལགས་ཚོང་ཁང་ཡོད་ད། ཞོགས་ཀས་བག་ལེབ་ཞིམ་པོ་ཞིམ་པོ་བཙོང་གི་རེད། ཨ་ནི་ཉིན་གུང་ཅ་ལག་ཡག་པོ་ཡག་པོ་བཙོང་གི་རེད། ཨ་ནི་གཟིགས་ག་མང་ཙམ་ཕེབས་རོགས་གནང་ལབ་ནས་གསུང་གི་འདུག་དངོས་གནས་ལབ་ཀྱི་ཡོད་ད། དེ་ལ་ཆུང་། ཨ་ནི་ཕྱུ་པ་དང་པང་གདན་དེ་དང་ཨ་ནི་མང་པོ་འདུག་དེ་ལ་ཡ། འདི་ནས་ཚོང་ཁང་སྒོ་ཕྱེ་ཐུབ་མི་འདུག་ད་ལྟ། འདི་ནང་ལོགས་ལ་ག་རེ་འདུག་དེ་ལ་ང་ཚོའི་ཅོ་ཅོ་སྐད་གྲགས་ཆེན་པོ་ཆ་ཚང་ངའི་ཅོ་ཅོ། ཨ་ནི་འདི་ནས་ཚོང་ཁང་རེད། ཚོང་ཁང་གཟིམ་རྒྱུ་ཡིན་ཟེར་ད་ལྟ་ར། གང་མང་ཆེ་སྟོང་པ་རེད་ད། པང་གདན་གསར་པ་མང་པོ་སླེབས་ཤག་ར། ཤ་ཉིང་པང་གདན་དང་འདྲ་མི་འདྲ་སླེབས་ཤག་ཨའོ། ཨོ་ཚོང་པ་ཆུང་ཆུང་། དེང་སང་བག་ལེབ་བཙོང་གི། བག་ལེབ་བཙོང་ཡ་བཙོང་གི་ཡ། ག་རེ་བག་ལེབ་ད་ཡག་པོ་བཙོང་ཁྲིད། ཨ་ནི་སང་སང་ད་ནི་ཨ་ཅག་དེ་མི་ཨ་ཅག་ལས་སླ་བོ་མི་འདུག་ད་ཞོགས་ཀས་བག་ལེབ་བཙོང་ར་འདི་བྱས་ནས་དེ། ཅ་ལག་འདྲ་མི་འདྲ་བཙོང་གི་འདུག་གསེར་དང་དངུལ་དང་འདྲ་མི་འདྲ་བཙོང་གི་འདུག་དེ། ད་དེ་ལ་ས་ཚོང་ཁང་ག་རེ་ག་རེ་ཡོད་རེད། འདི་ལ་རྒྱན་ཆ་གི་ཚོང་ཁང་རེད་ཤག་འདི་ལ་ཨ་ཅག་གི་རྒྱན་ཆ་ཚོང་ཁང་རེད་འདུག་ཁྱེད་རང་སྐད་ཆ་ཡག་པོ་ཤེས་མི་འདུག་ཨ་ནི་དེ་ལ་ང་སྐད་ཆ་མང་པོ་ཤེས་མེད། བི་ཌིའོ་བཟོ་མཁན་དེ་སྐད་ཆ་མང་པོ་ཤེས་ཅ་ལག་དེ་ཚོ་ཚང་མ་འགྲེལ་བཤད་རྒྱག་རོགས། ཅ་ལག་འགྲེལ་བཤད་ནི་མང་པོ་རྒྱག་ཐུབ་མེད། ཅ་ལག་དཔེ་མང་པོ་འདུག་ཁོ་རང་ཅ་ལག་འགྲེལ་བཤད་དཔེ་མང་པོ་འདུག་མ་ ཟབ་ཞིང་རྒྱས་པ་ཁ་སང་སྔས་མ་བོད་སྐད་གླེང་སྟེགས་ཀྱི་སྐྱོན་གྲུབ་སོང་། ཨ་ནི་ང་དེ་རིང་དེ་ལ་ད་ག་མགོ་ནས་རི་བིའུ་ཅིག་བྱེད་ག་རེ་ལ་ཞུ་ཞུ་ཚེ། ཅ་ལག་ཅིག་གི་ཚོང་ཁང་རེད་ཤག་ཟེར། ཚོང་ཁང་ཉོ་ཚོང་ཁང་འདུག་ཟེར། ཁོ་རང་ལ་ཚོང་ཞུ་བྱུང་ཟེར། བོད་སྐད་གླེང་སྟེགས་ལ་ཚོང་ཁང་ཟ་བ་རེད། དུང་ཕྱུར་དེ་ཟ་བ་རེད་ཟ། དུང་ཕྱུར་དེ་འདྲ་འདུག་སོང་པ་བྱས། ཨ་ནི་འདི་པང་གདན་འདི་འདུག་ད་པང་གདན་ཟ་བ་ལས་འདུག་ཨ་ནི་འདི་འདྲ་སི་ཀར་ཕ། དེ་ཡང་སི་ཀར་ཕ་ཡིན་པ་ཅིག་ལ་ནང་ལོགས་མཐུག་པོ་འདུག་དེ་ཡག་པོ་འདུག་རྡ་རམ་ས་ལའི་དེང་སང་ལ་དྭགས་ལ་སྐྱེས་འདུག་ལོ། བོད་པའི་གཉིས་ཀྱི་སྐྱོ་ཅག་ཡར་སྐྱེས་བཏང་གི་འདུག་ཟེར། རྡ་རམ་ས་ལ། པད་མ་ཅ་ལག་ལིང་ལོག་གི་ད་ཆ། ད་དེ་པང་གདན་གྱི་ཀ་ལར་མང་པོ་འདུག་ད་པང་གདན་ཟིན་ཉེན་ཡོད་ན། ཀྲུང་ཡོད་དུག་ལོག་ཁོང་འདྲ་ཡོད་རེད། རུ་བཙོང་དུས་སྒོར་མོ་700་ནས་500 600 700་འདྲ་བོ་ནས་བཞག་གོ་མ་རེད། ཡ་རེད། ད་ཅི་400་ལ་བཙོང་ཡིན་ནས་འདི་ད་ག་བ་རྒྱག་ཟེར། 400་ལ་ཞི་མོ་དཔེ་གཙང་མ་གཙང་མ་འདུག་ད་ཞི་མོ་ཆུང་ངེ་དེ་འདྲ་ཡོད་ན་དེའི་ནང་ལོགས་རང་ལ་འདུག་རེད། འདི་སོ་ཇ་ཚོང་ངེ་གཙང་མ་གཙང་མ་རེད་ད། འདི་འཛུལ་བ་ད་ལམ་སང་རེད། ཨེན་ཊི་རན་སི་རང་། མེག་ལོར་གྱི་གནས་སྟངས་གཟིགས་ད་ལ་ཞེ་ན་ཚང་མ་སྟོང་པར་ཞིག་ད་ཚོང་ཁང་ཡང་མི་འདུག་ནམ་རྒྱུན་ཡིན་ན་འདི་ནས་ཡང་ཚོང་ཁང་ཚོང་མཁན་མང་པོ་རེ་བྱེད་ཡ། ཚོང་ཁང་ཚོང་མཁན་ཞེ་དྲག་མི་འདུག་མི་ཡང་རང་ཞེ་དྲག་མི་འདུག་ཚོང་ཚོང་རེད་ཞེ་དྲག་ཚོང་ཁང་མང་ཞིག་སྟོང་པར་ཞིག་ག་ཡིན་ན། སྒོ་ཕྱེ་མི་འདུག་མང་ཆེ། སི་ཌི་མ། སི་ཌི་མ་གི་ཀེ་ཧྥེ། ཡ། དེ་ང་ཚོ་སི་ཌི་མ་ཀེ་ཧྥེ། ད་ཡང་མི་རེ་ཏིས་རྒྱ་གར་ཞུགས་པ་རེད་ལ་ཅི། དེ་ཀེ་ཧྥེ་གསར་པ། ལ་ཅི་ཀེ་ཧྥེ་གསར་པ་མ་གཏོགས་ཀེ་ཧྥེ་རྙིང་པ་རེད། སྐད་གྲགས་ཡ་རེད། དེ་ཀེ་ཧྥེ་ལ་ཡང་ཀེག་ཞིམ་པོ་ཞིམ་པོ་དེ་འདྲ་ཟ་ཡ་འདུག་ད། མེག་ལོར་ཀེ་ཧྥེ། མེག་ལོར་ཀེ་ཧྥེ། གེ་ས་ཀིའུ་ཚ་བ་ཡོད་རེད། ཀོ་ཛི་ཚ་བ་ཡོད་རེད། འདི་ཡ་ཤེ་བར་དེ་ནའོ་རེད། དེ་མེག་ལོར་ཀེ་ཧྥེ། རུབ་ཊོབ་ཀེ་ཧྥེ་གི་བིའུ། ཨིབ་ནིང་བིའུ། དབྱངས་ཅན་དང་སི་ཌི་མ་ལྕམ་ལགས་ང་ཚོ་ད་ག་སི་ནར་ལེ་ཡིན་འདུག་ད་རིང་། The five star trainer ustad and you deny The potato, crispy potato, དེ་ཅི་ཀེན་འདི་ད་ད་གང་ཞིག་ཡོད་སོང་། ཅི་ཀེན་འདི་ནང་མེད་ན་ཧ་གོ་མ་སོང་། ཅི་ཀེན་ག་རེ་ཀྲི་སི་པི་རེད། འདི་ཀྲི་སི་པི་མ་རེད། ཀྲི་སི་པི་ཧ་ནི་རེད། ཨོ་ལི་རེད། ཨ་ནི་ཀྲི་སི་པི་རེད། བོད་ལ་ཡིན་ན་ང་ཚོ་འདྲ་ང་ཚོ་ཁ་ཁ་མིག་སོག་ལ་མིག་སོག་ཡག་པོ་ཞེ་དྲག་མི་འདུག་དོ། ཨ་ཕ་ཏི་སི་ཁྱིམ་ཚང་། ཁྱིམ་ཡག་པོ་བཟོས་ཤག་ནི་རང་སྦྱོང་ཚུལ་དུ་ཤི། ཀུན་གྱི་ཚང་། ཞལ་འདོན་ཚུལ་དུ་ཤི། ཡིད་འོང་ད་ཚང་མ་དཔེ་ཡག་པོ་བཟོས་ཤག་སྤུ་གུ་དེ་ཚོ། ནི། མེ་ཏོག་ཡག་ག་བྱས་ར། དབང་ཕྱུག་ཁྱིམ་ཚང་ལ་མེ་ཏོག་ཡོད་ཡོད་ཡག་པོ་ར། ཨ་མ་ལགས་མེ་ཏོག་ཡོད་ཡོད་ཡག་པོ་བྱས་ར་ད། མེ་ཏོག་ད་ཐག་པ་ཤི། ཝའོ་ད་མེ་ཏོག་འདི་བྱས་ལ། དབང་ཕྱུག་ཁྱིམ་ཚང་ཡག་པོ་བཟོས་ཤག་ད་ཅ་པལ་སྤྲད་ཡིན། ཁ་གི་ད་གིན་གྲོགས་པོ་ཅ་པལ་གྱོན་བསྡད་ར། ད་ཁ་རང་ཅ་པལ་གྱོན་སོང་། འདི་དབང་ཕྱུག་ཁྱིམ་ཚང་ཕྱི་ལོགས་ལ་མེ་ཏོག་ཡག་པོ་དཔེ་བཏབ་ཤག་ཨ་མ་ལགས་ཡ། གཙང་མ་གཙང་མ་ཡོད་རེད། དབང་ཕྱུག་ཁྱིམ་ཚང་ད་དཔེ་གཙང་མ་ཡོད་རེད། ཡག་པོ་ཡོད་རེད། ཨ་མ་ལགས་ད་ཡག་པོ་དཔེ་ཡོད་རེད། ཨ་ནི་དེ། ཁྱིམ་ཚང་གཞན་པ་དེ་ཚོ་ལས་ཕྱི་ལོགས་ལ་མེ་ཏོག་འདུག་ད་ཁོང་ཚོ་ད་ལྟ་ཞལ་འདོན་ཚུགས་བཞིན་པའི་སྒང་ལ་རེད་ཤག་དེ་ཕྲུ་གུ་དེ་ཚོ་ཞལ་འདོན་སྐྱོར་ནས། སྒེའུ་ཁུང་དེ་ངོས་ནས་སྦྱིན་བདག་སུ་ཐོན་ཡིན་ན་དཔེ་ཡག་པོ་མཐོང་སོང་། དེ་ཕྲུ་གུ་དེ་ཚོ། གཙང་མ། ཁྱིམ་ཚང་གཙང་མ་འདྲ། ཅི་ཙམ་འདི་དར་ལྕོག་རི་སྒང་བཏང་ང་འགྲོ་ཡ། འདི་ཞལ་ལག་ཁང་། ད་ཞལ་ལག་བཏང་སོང་། ཨ་མ་དེ་ཞོ་དང་འབྲས་བྱས་ཏེ་ཤག་ཞལ་ལག་བཏང་ཤག་ཞལ་ལག་ཞལ་ལག་ཨ་མ་ཞལ་ལག་ཞིམ་ཡང་འདུག་ཞལ་ལག་ཡག་པོ་འདུག་སི་པི། ཞོ། ཨ་ལུ། ད་ངས་ད་པི་ཙ་ལོག་ཚར། པར་རྒྱག་ང་ཚོ་ཨ་མ་ལགས་ཚང་མ་ཁ་ལག་ཟ་བསྡད། དེ་ད་ལྟའི་ཨ་མ་ལགས། དེ་ང་ཚོ་པ་ཕ་ཨ་མ་ལགས། དེ་ནི་ང་ཚོ་སངས་རྒྱས་ལགས་ཚེ་ལགས་ཀྱི་པཱ་ལགས། ང་ཚོ་ཚང་མ་ཞལ་ལག་མཆོད་ནས་བཞུགས་ཤག་ཞལ་ལག་མཉེས་པོ་གནང་པ་ཚང་མ། གཉེན་འདྲ་དང་གཉེན་འདྲ་རོགས་པ་བྱེད་པ་ཞིག་གཉིས་བཅས་དུག་ལོག་འདྲ་བོ་དཔེ་གྱོན་ཤི་ད། ཊུ་ཝིན་སི་འདྲ་བོ་འདུག་ཁོ་རང་གཉིས་དཔེ་ཆ་ཀློག་བསྡད་རེད། ཞིམ་པོ་དེ། ཁོ་མི་སུ་ར་མེན་ཞིམ་པོ་དེ། ཅ་མེན་ཞིམ་པོ་དེ་ཨམ་ཆི་ལགས། ཐུག་པ་ཞིམ། ཞིམ་པོ་ཞིམ་པོ་འདུག